༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་གནས་ཡུལ་གཅིག་པུ་དེ་ཡིན་པ་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་བྱ་གལ་ཆེ་བ་བཀའ་གནང་འདུག། བོད་དོན་སྲིད་བྱུས་ཁྲིམས་ཡིག་ལ་བསྐྱར་བཅོས་ཀྱི་ཁྲིམས་འཆར་2019འདི་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ངོ་སྤྲོད་གནང་བ། ཉི་མ་ལྷ་མོ་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞོར་ཚོགས་ཆོས་དད་རང་དབང་གི་ཚོགས་འདུའི་ཐོག་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་མུ་མཐུད་རྡོག་རོལ་བཏང་བཞིན་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་བདུན་པའི་ཚེས་27དང་ཕྱི་ལོ་2019ཟླ་བ་དགུ་པའི་ཚེས་26གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདི་ནི་ང་ཚོའི་ཁྱིམ་ཚང་ཁོ་ན་ཆགས་ཀྱི་ཡོད་སྟབས། ཚང་མས་ངེས་པར་དུ་གཅེས་སྐྱོང་བྱེད་དགོས་པ་དང་། འཇིག་རྟེན་གྱི་སྣོད་བཅུད་འདི་མི་རབས་མང་པོར་ཡུན་གནས་ཐུབ་པའི་སླད་སྲུང་སྐྱོབ་དགོས་པ། ཕྱི་ཚེས་25ཉིན་རྒྱ་གར་རྒྱལ་ས་ལྡི་ལིར་འཚོགས་པའི་ཆོས་ལུགས་མཐུན་སྒྲིལ་གྱི་ཚོགས་ཆེན་ཞིག་གི་ཐོག་བཀའ་གནང་འདུག། འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཏོང་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཚེས་25ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཧ་རི་ཇཱན་སེ་ཝག་སང་གྷན་དྷིའི་ཨ་ཤྲམ་དུ་མེས་པོ་དམ་པ་གྷན་དྷིའི་འཁྲུངས་ནས་ལོ་ངོ་150འཁོར་བའི་དུས་དྲན་དང་སྟབས་བསྟུན་ཆོས་ལུགས་མཐུན་འབྲེལ་གྱི་མཛད་སྒོར་ལྷན་ཞུགས་ཀྱིས་མང་ཚོགས་ལ་བཀའ་སློབ་སྩལ་དོན་དུ། Because of human population and also global warming, དེ་རིང་ཁ་སང་མི་འབོར་འཕེལ་རྒྱས་དང་གོ་ལ་སྤྱི་ཡོངས་ཀྱི་ཚ་དྲོད་འཕེལ་བའི་རྐྱེན་གྱིས་ལོ་བཅུ་ཕྲག་རེ་རེའི་ནང་འཛམ་གླིང་འདིའི་སྟེང་གི་ཚ་དྲོད་འཕེལ་བཞིན་པ་འདི་ནི་ཛ་དྲག་གི་གནད་དོན་ཞིག་ཡིན་དུས། འཛམ་གླིང་འདི་ནི་ང་ཚོའི་ཁྱིམ་ཚང་ལྟ་བུ་ཡིན་པ་དང་། ཚང་མས་ངེས་པར་དུ་གཅེས་སྐྱོང་དང་། ང་ཚོས་གང་མང་ཤིང་སྣ་འདེབས་འཛུགས་དང་འཐུང་ཆུ་སོགས་སྲུང་སྐྱོབ་བྱ་རྒྱུ་ནི་གལ་འགངས་ཆེན་པོ་ཡིན་དུས། ཚང་མས་ཁོར་ཡུག་སྲུང་སྐྱོབ་ཐོག་འགན་འཁུར་བཞེས་དགོས་པ་བཀའ་གནང་ཡོད་པ་རེད། ཡང་གོང་ས་མཆོག་ནས། All major world religious tradition. འཛམ་གླིང་འདིའི་ནང་གི་ཆོས་ལུགས་ཚང་མ་ལྟ་གྲུབ་མི་འདྲ་བ་ཡོད་མིན་ལ་མ་ལྟོས་པར། ཚང་མས་བྱམས་བརྩེ་དང་ཕན་སེམས་ཀྱི་བཟང་པོའི་བསླབ་བྱ་གཅིག་མཚུངས་འཁྱེར་གྱི་ཡོད་པ་མ་ཟད། ཆོས་ལུགས་ཚང་མ་ལོག་ལ་འགྲོ་བ་མིའི་སེམས་ནང་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་ནུས་པ་གཅིག་མཚུངས་ཡོད་པ་རེད། དེ་འདྲ་སོང་ཙང་ངའི་བསམ་པར་འགྲོ་བ་མི་དང་འབྲེལ་བ་ཡོད་པའི་འཛམ་གླིང་ནང་གི་ཆོས་ལུགས་ཚང་མས་ཕན་ཚུན་གཅིག་གིས་གཅིག་ལ་གུས་བཀུར་དང་མཐུན་འབྲེལ་གནང་གལ་ཆེ་བ་དང་། ལྷག་པར་དུ་དེ་རིང་ཁ་སང་ཆོས་ལུགས་ཀྱི་མིང་ཐོག་ནས་མི་གསོད་ཁྲག་སྦྱོར་དང་འཁྲུག་འཛིང་གི་དོན་རྐྱེན་ཡོང་བཞིན་པ་དེ་ནི་བསམ་ཡུལ་ལས་འདས་པ་ཞིག་དང་ཡིད་སྐྱོ་བའི་གནད་དོན་ཞིག་རེད། དེ་འདྲ་སོང་ཙང་ཆོས་ལུགས་མཐུན་འབྲེལ་དགོས་རྒྱུ་ནི་གལ་ཆེན་པོ་དང་འབྱུང་སྲིད་པ་ཞིག་ཡིན་སྐོར་བཀའ་སྩལ་ཡོད་པ་རེད། མཐའ་མཇུག་གོང་ས་མཆོག་ནས། This country, over 3000 years, རྒྱ་གར་ནང་ལོ་ངོ་3000གོང་ནས་ནང་སེམས་ཀྱི་སེམས་ཚོར་དྲག་པོ་ལ་གདོང་ལེན་བྱ་ཐུབ་པའི་ཤེས་ཡོན་སྔོན་མ་ནས་ཡོད་པ་དེ་ནི་རྒྱ་གར་གྱི་གནའ་བོའི་རིག་གནས་རྣམས་ཡིན་པ་རེད། ཡིན་ན་ཡང་ངའི་བསམ་པར་དེ་རིང་ཁ་སང་རྒྱ་གར་ནང་དེང་དུས་ཀྱི་ཤེས་ཡོན་ཙམ་ལས་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་ཤེས་ཡོན་སློབ་གསོ་འདང་གི་མེད་པ་དང་། དེར་དོ་སྣང་དེ་ཙམ་གནང་གི་མེད་པ་འདྲ་པོ་འདུག། སོང་ཙང་རྒྱ་གར་ནང་དེང་དུས་ཀྱི་ཤེས་ཡོན་དང་རྒྱ་གར་གྱི་གནའ་བོའི་རིག་གནས་ཟུང་འབྲེལ་ཐོག་སློབ་གཉེར་གནང་རྒྱུ་གལ་ཆེན་པོ་དང་ཕན་ཐོགས་ཆེན་པོ་ཡོད་པ་བཀའ་གནང་ཡོད་པ་རེད། ཡང་ཐེངས་འདིའི་མཛད་སྒོའི་ཐོག་རྒྱ་གར་ནང་གི་ཆོས་ལུགས་ཁག་གི་དབུ་ཁྲིད་ཕེབས་ཡོད་པ་མ་ཟད། ཚང་མས་ཆོས་ལུགས་ཕན་ཚུན་མཐུན་འབྲེལ་གོང་འཕེལ་ཡོང་ཐབས་དང་འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་སོགས་ཀྱི་སྐོར་བཀའ་སློབ་གནང་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་གོ་སྒྲིག་ཞུ་མཁན་གཙོ་བོ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་ཧ་རི་ཇཱན་སེ་ཝག་སང་ཞེས་པའི་ཚོགས་པ་དེ་ཡིན་པ་དང་། ཚོགས་པ་དེ་བཞིན་ཕྱི་ལོ་1932ལོར་བདག་ཉིད་ཆེན་པོ་གྷན་དྷི་མཆོག་གིས་རྒྱ་གར་གྱི་རིགས་དམན་པའི་གྲལ་རིམ་རྩ་མེད་བཟོ་ཆེད་འཛུགས་པ་ཞིག་རེད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཟུང་འབྲེལ་གྱིས་ཕྱི་ལོ་2019ལོའི་བོད་དོན་སྲིད་བྱུས་ཁྲིམས་ཡིག་བསྐྱར་བཅོས་ཀྱི་ཁྲིམས་འཆར་དེ་ཉེ་ལམ་གྲོས་ཚོགས་འོག་མའི་ནང་ཕྱི་ཚེས་13ཉིན་འདོན་པའི་རྗེས། ཕྱི་ཟླ་དགུ་པའི་ཚེས་24ཉིན་གྲོས་ཚོགས་གོང་མའི་ནང་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མར་ཀོ་རུ་བྷི་མཆོག་གིས་ངོ་སྤྲོད་གནང་ཡོད་པ་རེད། ཁྲིམས་འཆར་གྱི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ཀྱི་གནད་དོན་དེ་ཆོས་ལུགས་ཀྱི་གནད་དོན་ཞིག་ཡིན་སྟབས། བོད་ཀྱི་ནང་པ་ཁོ་ནས་ཐག་གཅོད་བྱ་དགོས་པ་ཞིག་རེད་ཅེས་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་ནང་ཐེ་བྱུས་བྱ་མཁན་གྱི་རྒྱ་ནག་གི་དཔོན་རིགས་ཚོར་དཔལ་འབྱོར་དང་ཚོང་ལས། དེ་བཞིན་ཨ་མི་རི་ཀའི་ནང་ཡོང་རྒྱུའི་ཐོངས་མཆན་ལག་འཁྱེར་སྤྲོད་རྒྱུར་དམ་དྲག་བྱེད་དགོས་པ་སོགས་འཁོད་ཡོད་པ་རེད། ཁྲིམས་འཆར་འདིའི་ཐད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་བཀའ་མོལ་ཞུ་གི་ཡིན། བུ་ཆུང་ལགས། ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བུ་ཆུང་ལགས། ད་ལྟ་ཕྱི་ལོ་2019ལོའི་བོད་ཀྱི་ཁྲིམས་འཆར་བསྐྱར་བཅོས་ཟེར་ཏེ་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་ བཏོན་ཚར་རེད། ཡིན་དུས་ཙམ་པ་ད་འདི་ད་ལྟ་ག་ཚོད་རེད། ཁྲིམས་རང་ཆགས་ཡག་ལ་ཡ་དུས་ཚོད་ཏོག་ཙམ་འགོར་མདོག་ཁ་པོ་རེད། ཡིན་ནའི་འདི་ཡི་མཚོན་དོན་ག་རེ་རེད། ད་འདི་ཁྲིམས་འཆར་འདིའི་མཚོན་དོན་ཁག་གཉིས་ཡོད། ཁྲིམས་འཆར་འདི་མིང་ལ་དང་པོ་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས། ད་ཁྲིམས་འཆར་2019ལོ་ཟེར། ད་འདི་ཡིན་དུས་དོན་དག་གཅིག་ལ་2002ལོ་ལ་ཅིག་ལོ་རྒྱུས་དང་ལྡན་པའི་བོད་ཐོག་སྲིད་བྱུས་ཀྱི་ཁྲིམས་ཅིག་བཞག་གནང་ཡོད་རེད་བ། འདི་དེའི་དུས་དང་ད་ལྟའི་དུས་བར་ལ་འགྱུར་བ་མང་པོ་ཕྱིན་པ་ཡོད་པའི་གནས་སྟངས་འགྱུར་ཡིན་དུས་འགྱུར་བ་དེ་ཚོ་ཐོག་ལ་ཅིག་བསྟུན་པའི་ཤུགས་ཆེར་ནུས་པ་བཏང་ཡ་གཅིག་དང་། དེ་སྐབས་མེད་པའི་ཡང་གནས་ཚུལ་འགའ་ཤས་ཅིག་འདི་ནང་འཁེལ་ཡོང་དུས་དེའི་རྐྱེན་པས་ད་ལྟའི་ཆ་ལ་དཔེར་ན་གལ་ཏེ་ད་ཁྲིམས་འཆར་འདི་ཅིག་གཏན་འབེབས་བྱུང་བ་ཡིན་ན་བོད་ཐོག་ཡོང་རྒྱུའི་གི་དུས་ཚོད་ལ་ཅིག་ཨ་མི་རི་ཀའི་གི་ཅིག་རྒྱབ་སྐྱོར་གྱི་རྣམ་པ་ཁྲིམས་ཐོག་ནས་མཚོན་པ་ཅིག་ཅིག་ཆགས་འདུག་གཉིས་པ་དེ་ལ་ད་ལྟའི་ཁྲིམས་འཆར་འདི་གིས་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་གོ་དོན་ཅིག་འདི་ག་ཡིན་ཞུས་པ་ཡིན་ན་ཨ་རིའི་གྲོས་ཚོགས་ནས་ཅིག་གནས་ཚུལ་མང་པོ་ཞིག་དེང་སང་ཨ་མི་རི་ཀ་དང་རྒྱ་ནག་དབར་གནས་ཚུལ་མང་པོ་ཡོང་གི་ཡོད་རེད། འདི་འདྲ་ཡིན་པ་ཡིན་པས་ནས་བོད་ཐོག་ལ་ཨ་མི་རི་ཀའི་སྲིད་བྱུས་འདི་ད་དུང་མུ་མཐུད་ནས་ཤུགས་ཆེར་འགྲོ་ཡ་མ་གཏོགས་འདི་ལས་ཆུང་བ་འགྲོ་གི་མེད་ཟེར་ཡ་ཅིག་མཚོན་དགོས། ད་ཡིན་དུས་ཙམ་པ་ད་འདི་2002ལོ་གི་ཁྲིམས་འཆར་དེ་ཁྲིམས་འཆར་ཟེར་བ་ཁྲིམས་ཡིག་རང་བྱས་གཞུང་གིས་ལག་བསྟར་བྱས་ཏེ་ཆགས་པ་རེད། ཡིན་དུས་ཙམ་པ་ད་འདི་2019བོད་ཐོག་གི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ཟེར་ཡ་འདི་ལག་བསྟར་བྱས་ལ་རྣམ་པ་ཚོས་ད་དུས་ཚོད་ཚད་ག་རེ་ཞིག་གནང་བ་ཡིན་ན་ག་དུས་ཙམ་ཞིག་དཔེར་ན་གྲོས་ཚོགས་གོང་འོག་གཉིས་ཀ་གི་ཚོགས་ཆུང་རེད། འབྲེལ་ཡོད་ཚོགས་ཆུང་རེད། འདི་ནས་རིམ་པས་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་ཡང་འོས་ཤོག་འཕེན་བྱས་སྲིད་འཛིན་གྱིས་འདི་ཚོ་ལ་ཕྱག་རྟགས་གནང་ཡ་ག་དུས་ཙམ་ཞིག་འགྲུབ་ཀྱི་རེད་དགོངས་ཀྱི་ཡོད་ན། འདོད་པ་ལ་གང་མགྱོགས་མགྱོགས་ཅིག་བྱེད་ཐུབ་ཡ་གི་འདོད་པ་རེད། ད་ཡིན་པ་ཡིན་པ་ནི་ད་ད་ལྟའི་ཨ་མི་རི་ཀའི་ཆབ་སྲིད་འགྲོ་ལུགས་རེད། ད་ལྟའི་དངོས་ཡོད་གནས་ཚུལ་རེད། རྒྱ་ནག་དང་འབྲེལ་བ་ཡོད་པའི་ད་ཁྲིམས་འཆར་ཁག་འགའ་ཤས་ཅིག་ད་ལྟ་ཨ་རིའི་གྲོས་ཚོགས་མདུན་ལ་ཡོད་རེད། ཡུ་གུར་ཁོང་ཚོའི་སྐོར་ལ་ཡོད་རེད། ཧོང་ཀོང་སྐོར་ལ་ཡོད་རེད། ད་ཡིན་དུས་དེ་ཚོ་ཚང་མ་ལ་ཅིག་དུས་ཚོད་དང་བསྟུན་དགོས་རེད། ད་ང་ཚོས་ཅིག་རེ་བ་ལ་ཅིག་ལོ་འདིའི་ནང་ལོགས་ལ་ཅིག་གོམ་པ་མདུན་སྤོས་བྱེད་ཐུབ་པ་དང་དེ་ལོ་རྗེས་མ་ནང་ལོགས་ལོ་འགོ་དེ་བར་ཅིག་ལ་ཅིག་གོམ་པ་དེ་ལས་ལྷག་ཅིག་སྤོ་ཐུབ་ཡག་གི་འབད་བརྩོན་བྱེད་དགོས། ད་དེ་ཁྲིམས་འཆར་འདིའི་ནང་དོན་གཙོ་བོ་གཅིག་དེ་གསལ་པོ་ཞུ་བྱས་གོང་ས་སྐུ་ཕྲེང་ད་ད་ལྟའི་སྐུ་ཕྲེང་14པའི་ཡང་སྲིད་སྐུ་ཕྲེང་15པའི་ཨ་ནི་ཡང་སྲིད་ཐེ་གཏོགས་བྱེད་ཡག་ལ་ཡ་ཨ་ནི་རྒྱ་ནག་གཞུང་ཐེ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། བྱེད་ཆོག་གི་མ་རེད། གསལ་པོ་ཞུ་བྱས་འཁོད་ཡོང་གི་འདུག་འདི་ཚོས་འདི་གཅིག་རེད། ནང་དོན་གཞན་དག་གཅིག་དེ་ད་ཆབ་སྲིད་ཀྱི་བོད་རྒྱ་འབྲེལ་མོལ་འགོ་བཙུགས་དགོས་རེད་ཟེར་གྱི་ཡིན་དུས་ཙམ་པ། རྣམ་པ་ཚོས་འདི་ད་རྒྱབ་ལོགས་ལ་ཕྱག་ལས་གནང་དུས་ཡིན་དུས་ག་རེ་ཟེར་དགོས་རེད། འབྲུ་དོན་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་གནད་དོན་འཁོད་དགོས་ཡ་འདི་གནད་འགག་ག་རེ་བྱས་ནས་གཟིགས་ཡོད་ན། དེ་ཡང་བསྐྱར་དོན་དག་གཉིས་རེད། གཅིག་དེ་ཨ་མི་རི་ཀའི་སྲིད་བྱུས་གཏན་འབེབས་བྱེད་དགོས་རེད། ད་ལྟ་བར་དུ་ཨ་མི་རི་ཀའི་སྲིད་བྱུས་འདིའི་ཐོག་ལ་དཔེར་ན་ད་རྒྱལ་བ་རིན་པོ་ཆེའི་ཡང་སྲིད་མངོན་གསལ་དོད་པོ་ཡོད་ཙང་ཁོ་འབུར་དུ་ཐོན་པ་ཅིག་ཆགས་པ་རེད་མ་གཏོགས། རྨང་གཞི་འདི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་སྤྲུལ་སྐུ་ངོས་འཛིན་བྱེད་ཕྱོགས་ཐོག་ལ་རྒྱ་ནག་གཞུང་གིས་ཅིག་ཐེ་བྱུས་བྱས་པ་འདི་ལ་འགྲིག་གི་མེད་པ་འདི་ཨ་མི་རི་ཀའི་སྲིད་བྱུས་ཆགས་འགྲོ་གི་རེད། སྲིད་བྱུས་འདིའི་ནང་ནས་ཡང་སྒོས་སུ་དམིགས་སུ་བཀར་ནས་ཀྱི་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་དང་འབྲེལ་བ་ཐོག་ལ་ཡིན་ན་འདིའི་སྲིད་བྱུས་ནང་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་རྒྱལ་བ་རིན་པོ་ཆེ་ལ་སྐུ་དབང་ཡོད། དེ་2011ལོ་ལ་རྒྱལ་བ་རིན་པོ་ཆེ་བཀའ་གནང་བ་གཞིར་བཟུང་དང་། ད་ག་རང་ལ་ཆ་འཇོག་བྱེད་ཀྱི་ཡིན་ཟེར་ཡ་དེ་ཨ་མི་རི་ཀའི་སྲིད་བྱུས་ཆགས་ཐལ། གཉིས་པ་དེ་ལ་ད་ལྟའི་འདི་དང་མཉམ་དུ་ད་ལྟ་གནས་ཚུལ་འགའ་ཤས་ཤིག་འབྲེལ་མོལ་ཐོག་ལ་ལ་སོགས་པ་དེ་ཚོ་ག་རེ་ཞུ་ན། རྒྱ་ནག་གཞུང་ནས་2010ནས་ད་ལྟ་བར་དུ་འབྲེལ་མོལ་ཡོད་མ་རེད། དེའི་བར་ལ་སྐུའི་ཡང་སྲིད་ཐོག་ལ་རྒྱ་ནག་གཞུང་ཁོ་རང་ཚོ་ལ་དབང་ཆ་ཡོད་ཟེར་ལབ་ཀྱི་ཡོད་རེད། དེ་མེད་དུ་བོད་དཀའ་རྙོག་འདི་ཚོ་འདི་འདྲ་པོ་དེ་སེལ་ཡ་དོན་དག་ལ་ཨ་མི་རི་ཀའི་གི་འབྲེལ་མོལ་གྱི་ལམ་དེ་ལ་ཤུགས་ཆེར་བཏང་ཡ་གི་ད་ལྟ་དཔེར་ན་ཁྲིམས་འཆར་འདིའི་ནང་ལ་གནས་ཚུལ་མང་པོ་ཅིག་གསལ་བསྡད་ཡོད་རེད། ད་ད་ལྟ་གསུངས་པ་ནང་བཞིན་རྒྱ་ནག་དང་ཨ་མི་རི་ཀའི་བར་ལ་ཡ་ད་ཚོང་དཔལ་འབྱོར་དམག་དོན་མང་པོ་ཞེ་པོ་ཅིག་རྙོག་དྲ་ཡོད་རེད། ཡིན་དུས་ཙམ་པ་བོད་ཀྱི་གནད་དོན་འདི་རྣམ་པ་ཚོའི་དགོངས་པ་ལ་ཡ་གྲོས་ཚོགས་ནང་ལོགས་ལ་ཡ་ད་ཁྲིམས་འཆར་དེ་དངོས་སུ་ཁྲིམས་ཡིག་ཅན་དུ་འགྱུར་ཡ་ལ་ཡ་རྒྱབ་སྐྱོར་ཚད་མཐོ་པོ་ཐོབ་ཡ་ད་གང་ལྟར་ཁྲིམས་ཡིག་འགྱུར་ཐུབ་ཡ་རྣམ་པ་ཚོའི་གདེང་ཚོད་ག་ཚོད་ཡིན་ན། རྨང་གཞི་ཡོད་རེད། ད་འདི་ཐོག་ལས་ཀ་བྱེད་དགོས། ད་གདེང་ཚོད་ཡོད་མ་གང་ཡིན་ཟེར་ན་ཁོང་ཚོ་ལ་རྒྱ་ནག་དང་འབྲེལ་བ་གནས་ཚུལ་མང་པོ་ཞིག་འགྲོ་བ་མིའི་ཐོབ་ཐང་འབྲེལ་བ་གནས་ཚུལ་མང་པོ་ཡོད། དེ་ཚོ་ང་ཚོ་རག་ཐུབ་ཡ་ལ་ང་ཚོས་འབད་བརྩོན་ད་ཅིག་གང་ཐུབ་ཐུབ་བྱེད་ཐུབ་ཡ་དེ་ང་ཚོ་ཙམ་མ་རེད། བོད་པའི་ལས་འགུལ་སྤེལ་མཁན་ཚང་མས་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་དཔེར་ན་སྔ་ལོ་2018ལོ་ལ་ཡ་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་འདི་ཁྲིམས་འཆར་གཏན་འབེབས་ན་ཁྲིམས་ཡིག་བཟོས་པ་འདི་ད་ལྟའི་ཁྲིམས་འཆར་འདི་ཁྲིམས་ཡིག་ལ་འགྱུར་ཡ་ལ་ཤུགས་རྐྱེན་ག་ཚོད་བྱུང་གི་རེད། ཤུགས་རྐྱེན་ཆེན་པོ་ཡོད་རེད། དཔེར་ན་འདི་ན་དེ་སྔ་ཨ་རིའི་བོད་མི་ཁོ་རང་ཚོ་ལས་འགུལ་ཤུགས་ཆེན་པོ་སྤེལ་བ། ད་འདི་གི་ནུས་པ་དེ་ད་རིང་འདི་ལ་བསྣམས་ཐུབ་ཡ་གཅིག་ཡོད། གཉིས་པ་དེ་ལ་ཁྲིམས་2018ལོའི་ཁྲིམས་དེ་གི་ད་ལྟ་ལག་ལེན་བསྟར་བའི་དུས་ཚོད་ཆགས། ལག་ལེན་བསྟར་བའི་དུས་ཚོད་དེ་ལ་ད་ལྟའི་ཁྲིམས་དེ་ལ་ཡང་འབྲེལ་བ་ཆགས་འགྲོ་གི་རེད། ད་ལྟ་ལག་ལེན་བསྟར་ཚུལ་དེ་རྣམ་པ་ཚོས་ཞིབ་འཇུག་གནང་དུས་ཙམ་པ་ལག་ལེན་ག་ཚོད་བྱུང་གི་ཡོད་རྣམ་པ་ཚོ། ད་ལྟ་ཨ་མི་རི་ཀ་གཞུང་ནས་ད་ལོ་འདིའི་ལོ་མཇུག་ལ་ཁོང་ཚོས་སྙན་ཐོ་ཅིག་བཏོན་དགོས་ཁག་པོ་རེད། ད་སྙན་ཐོ་དེ་ནས་གསལ་གི་རེད་ལ། ལགས་ལགས་སོ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ང་ཚོའི་ལན་འདེབས་ཕེབས་པ་ཐུགས་རྗེ་ཆེ། ཁོང་རྣམ་པ་ཐུགས་རྗེ་གནང་། བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་ཕྱི་ལོ་2019ཞེས་པར་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱིས་དགའ་བསུ་དང་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་བཏང་གནང་བ་ཞིག་གཟིགས་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་འཐུས་མིས་བཏོན་པའི་ཁྲིམས་འཆར་འདི་ནི་ཁ་ཡོད་ལག་ཡོད་ཀྱིས་བོད་ཀྱི་འཐབ་རྩོད་ལ་ཕན་ཐོགས་ཡོད་པའི་ཁྲིམས་འཆར་ཞིག་ཡིན་པ་མ་ཟད། ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་གཞུང་ལ་ཡང་བརྡ་ལན་གསལ་པོ་ཞིག་སྤྲད་ཡོད་པ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་མཆོག་གིས་བརྗོད་ཡོད་པ་རེད། གཞི་རྩའི་2014ལོ་ལ། བཙན་བྱོལ་དམིགས་བསལ་རྒྱ་གར་ལ་ཡོད་པའི་བོད་མི་དང་འབྲེལ་བའི་ཐོག་ནས་རྒྱ་གར་གཞུང་གི་སྲིད་བྱུས་ཅིག་ཡོད་རེད། ད་འདི་ཨ་ནི་ང་ཚོ་ཨ་རི་ནས་སྲིད་བྱུས་ཅིག་བྱུང་བ་ཡིན་པ་ཡིན་ན། ཨ་ནི་ད་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་དང་མང་གཙོ་ཆེ་ཤོས་རྒྱལ་ཁབ་གཉིས་ཀྱིས་བོད་དོན་དང་ཐད་ཀར་འབྲེལ་བ་ཡོད་པའི་ཆབ་སྲིད་ནས་བརྡ་ལན་ཤུགས་ཆེན་པོ་ཡོད་མ་ཚད། ཁ་ཡོད་ལག་ཡོད་ཨ་ནི་ཕན་ཐོགས་ཡོད་པའི་གི་ཁྲིམས་འཆར་ཆགས་བསྡད་ཡོད་རེད། ཨ་ནི་འདི་ཨ་ནི་གལ་ཆེན་པོ་ཞིག་བརྩི་རོགས་གནང་ཞེས་ཞུ་ཡས་ཨ་ནི་གཙོ་བོ་འདི་ཡིན། ཨ་ནི་བསྐྱར་དུ། འདིའི་ཐོག་ལ་ནི་ཕྱག་ལས་གནང་མཁན་ལས་བྱེད་རེད། ཚོགས་པ་ཁག་ཚང་མར་ཐུགས་རྗེ་གནང་ཞུ་ཡིན་ལགས། ཉེ་ལམ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་རྒྱ་ནག་ཐོག་ཆེས་མཐོའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་དང་ཟུང་འབྲེལ་ཚོགས་གཙོ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཁོ་རོ་བི་ཨོ་མཆོག་རྣམ་གཉིས་ཀྱིས་2002ཀྱི་བོད་དོན་སྲིད་བྱུས་ཁྲིམས་ཡིག་ལ་ནུས་ཤུགས་ཆེ་རུ་གཏོང་རྒྱུ་ཡི་ཆེད་2019ལོ་ཡི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་རམ། Tibet Policy and Support Act of 2019ཞེས་པའི་ཁྲིམས་འཆར་གསར་པ་ཞིག་བཏོན་གནང་ཡོད་པ་དེའི་ནང་ལ། ྋགོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་མཆོག་གི་ཡང་སྲིད་ཚུད་པའི་བོད་མིའི་ཆོས་ཕྱོགས་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་གནད་དོན་དེ་བོད་མི་རང་གིས་ཐག་གཅོད་བྱ་རྒྱུ་ལས། དེ་ལ་ཐེ་ཇུས་བྱེད་མཁན་རྒྱ་ནག་གི་དཔོན་རིགས་ཚོ་དམིགས་བསལ་གྱིས་བཀག་འགོག་བྱ་རྒྱུ་ཡིན་པ་འབུར་ཐོན་བྱས་ནས་བཀོད་ཡོད་ཅིང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་བྱ་རྒྱུ་ཡི་འགན་དབང་དེ་རྒྱལ་བ་རིན་པོ་ཆེའི་སྐུ་ཉིད་དང་བོད་མི་མང་ལ་ཡོད་པ་ལས་གཞན་སུ་གཅིག་ལ་མེད་ནའང་། རྒྱ་ནག་གཞུང་ནས་ྋགོང་ས་མཆོག་གི་ཡང་སྲིད་རྫུན་མ་ཞིག་ཇི་ལྟར་བཟོ་དགོས་མིན་ཐད་འདྲ་མིན་སྣ་ཚོགས་ཤིག་བྱས་དང་བྱེད་མུས་རེད། འོན་ཀྱང་ཨ་རི་ལྟ་བུ་སྟོབས་ཆེན་རྒྱལ་ཁབ་ཞིག་གིས་བདེན་པའི་ཕྱོགས་སུ་ལངས་ཏེ་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་བར། འབྱུང་འགྱུར་འཛམ་གླིང་ནང་བདེན་པ་དང་འཚེ་བ་མེད་པ་གོང་འཕེལ་ཡོང་བར་ཕན་ཐོགས་ཡོད་པ་གསུངས་ཡོད་པ་རེད། དེ་འདྲ་ཡིན་ཙང་ཨ་རི་ལྟ་བུའི་སྟོབས་ཆེན་རྒྱལ་ཁབ་ཅིག་གིས་འདུག་སེ་གནང་བ་འདི་ལ་ང་ཚོ་དགའ་བསུ་ཞུ་ཡ་ཡིན། ད་ཨ་རི་གཅིག་པུ་མ་ཡིན་པ་བྱས་ནས་དེ་མ་ཡིན་པའི་སྟོབས་ཆེན་རྒྱལ་ཁབ་ཁག་གིས་གང་ཅི་བདེན་པ་དང་ཅིག་འཚེ་བ་མེད་པ་ལ་རྒྱབ་སྐྱོར་གནང་བསྡད་མཁན་འདི་གས་ཚང་མས་ཀྱིས་གཅིག་གྱུར་འདྲ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་འཇིག་རྟེན་འདི་གང་ཅི་བདེན་པ་དང་འཚེ་བ་མེད་པའི་ཐོག་ནས་བསྐྱོད་ཐུབ་པའི་ཆེད། དེ་མ་གཏོགས་པའི་ད་ལྟ་རྒྱ་ནག་སྲིད་གཞུང་གི་ཨ་ནི་བྱེད་སྟངས་འདི་གའི་ཐོག་ལ་ང་ཚོ་རྗེས་སུ་དྲན་པ་ཡིན་ན། མ་འོངས་པ་ལ་འཇིག་རྟེན་འདི་ཅིག་བདེན་པ་ལ་ཡིད་ཆེས་མེད་པ། འཚེ་བ་མེད་པ་ལ་ཡིད་ཆེས་མེད་པའི་གནས་སྟངས་ཅིག་འགྱུར་ཉེན་ཡོད་རེད། ཡང་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁྲིམས་འཆར་དེ་ཨ་མི་རི་ཀའི་ཁྲིམས་དངོས་སུ་ཆགས་པའི་རེ་བ་ཡོད་པ་ལྟར། ཨ་མི་རི་ཀ་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་ནི་ཁྲིམས་འཆར་དེར་རྒྱབ་སྐྱོར་ཡོང་སླད་ངེས་པར་དུ་རང་རང་སོ་སོ་ཡི་གྲོས་ཚོགས་འཐུས་མི་རྣམས་ལ་ཞུ་གཏུག་གནང་རོགས་ཞེས་འབོད་སྐུལ་ཞུས་ཡོད་པ་རེད། དེ་སོང་ཙང་ད་ལན་སྤྱི་ཟླ་9པ་ནས་12བར་ལ་གཟའ་པ་སངས་སྤེན་པ་ཉི་མ་ལ་ཨ་ནི་གྲོས་ཚོགས་འཐུས་མི་ཚོ་ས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 ོ་གི་མངའ་སྡེ་དང་སོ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 ་གི་ག་ཟེར་དགོས་རེད། གྲོས་ཚོགས་རྒྱབ་སྐྱོར་ཡོད་ས་ས་གནས་ལ་ཕེབས་ཡོང་གི་རེད། ཕེབས་པའི་སྐབས་ལ་ནི་མི་མང་ཚོ་ཡིན་གཅིག་མིན་གཅིག་ལས་ཁུངས་རང་བཅར་བྱས་གྲོས་ཚོགས་འཐུས་མི་རང་མཇལ་འཕྲད་གནང་བྱས། དམིགས་བསལ་ད་སེ་ནེ་ཊར་སྤྱི་མཐུན་ཚོགས་པ་གི་ཚོགས་པ་རེད། མཇལ་འཕྲད་གནང་བྱས་ཁོ་རང་ཚོ་ལ་རྒྱབ་སྐྱོར་གདོང་དང་གདོང་མཇལ་བྱས་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་གཏུག་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་ནི་གལ་ཆེན་པོ་ཛ་དྲག་བརྩི་བའི་ཐོག་ནས་ད་ལྟ་ཟླ་བ་གསུམ་ནང་ལ་ནི་གང་ཐུབ་ཅི་ཐུབ་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡས་ད་གཙོ་བོ་འདི་ཡིན། སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་གིས་བོད་མིའི་རང་དབང་འཐབ་རྩོད་དང་ཆོས་དད་རང་དབང་། དེ་བཞིན་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཐོབ་པར་རྒྱབ་སྐྱོར་བྱ་རྒྱུ་བྱུང་བ་ནི་ངོས་རང་གི་སྤོབས་པ་ཡིན་ཞེས་བརྗོད་ཡོད་ཅིང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨ་མི་རི་ཀས་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་བྱེད་བཞིན་ཡོད་པ་འདི་ནི་འཛམ་གླིང་སྤྱི་ཡོངས་ཀྱི་བདེན་པ་དང་འཚེ་བ་མེད་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་མཚོན་གྱི་ཡོད་པ་གསུངས་ཡོད་པ་རེད། དེ་ཙང་ང་ཚོའི་འཐབ་རྩོད་འདི་བདེན་པ་དང་འཚེ་བ་མེད་པའི་ཐོག་འགྲོ་གི་ཡོད་ཙང་། དེ་ཚོའི་ཐོག་ལ་རྒྱབ་སྐྱོར་གནང་དགོས་འདི་ཞེ་དྲག་གི་གལ་ཆེན་པོ་ཞིག་མཐོང་གི་ཡོད། འདི་བོད་སྤྱི་པའི་རྩ་དོན་གཅིག་པོ་མ་རེད། སྤྱི་ཡོངས་ཀྱི་བདེན་པ་དང་འཚེ་བ་མེད་པའི་ཐོག་ནས་རྒྱབ་སྐྱོར་གནང་བསྡད་ཡ་ཆགས་ཀྱི་ཡོད་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཁོ་རོ་བི་ཨོ་མཆོག་གིས་ཨ་མི་རི་ཀའི་ཕྱོགས་ནས་བོད་དོན་ཐོག་སྲིད་བྱུས་འདི་ལྟ་བུ་ཞིག་དགོས་ངེས་ཤིན་ཏུ་ཆེ་ཞིང་། ང་ཚོས་ངེས་པར་དུ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ལ་རྒོལ་ལན་དང་། བོད་མི་ཚོའི་ཆོས་དད་རང་དབང་དང་སྐད་ཡིག་རིག་གཞུང་སོགས་སྲུང་སྐྱོབ་སླད་ཐབས་ལམ་གསར་པའི་རིགས་འཚོལ་ཞིབ་བྱ་རྒྱུ་གལ་ཆེ་ཡིན་པ་གསུངས་ཡོད་ཅིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁྲིམས་འཆར་འདིའི་ཐོག་ཕྱག་ལས་གནང་མཁན་ལས་བྱེད་དང་ཚོགས་པ་ཁག་ཚང་མར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། ཁྲིམས་འཆར་དེ་བཞིན་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་དང་ཁྲིམས་དོན་ཚོགས་ཆུང་བརྒྱུད་གྲོས་ཚོགས་གོང་འོག་གཉིས་ནང་འོས་འཕེན་དགོས་ཀྱི་ཡོད་ཅིང་། ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བཀོད་རྗེས་ཨ་རིའི་གཞུང་གིས་ལག་བསྟར་དགོས་པའི་ཁྲིམས་གཞི་ཞིག་ཏུ་འགྱུར་རྒྱུ་ཡིན་པ་རེད། ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨ་མི་རི་ཀའི་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་ཟུར་དུ་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་ཆོས་དད་རང་དབང་གི་འདུ་འཛོམས་ཤིག་གི་སར། རྒྱ་ནག་གཞུང་གིས་བོད་མི་ཚོའི་ཆོས་དད་རང་དབང་ལ་མུ་མཐུད་དམ་དྲག་ཤུགས་ཆེ་བྱེད་བཞིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕྱིར་ལོག་ཕེབས་རྒྱུར་བོད་མི་ཚོས་རེ་སྒུག་ཧ་ཅང་གི་ཆེན་པོ་བྱེད་བཞིན་ཡོད་པ་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་འབྲེལ་ཡོད་ཚང་མས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཆོས་དད་རང་དབང་སླར་གསོ་དང་སྲུང་སྐྱོབ་བྱ་དགོས་པའི་འབོད་སྐུལ་ཡང་གནང་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཉི་མ་ལྷ་མོ་ལགས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྤྱི་ཁྱབ་པ་སྐུ་ཞབས་སེམ་བྷྲའུན་བེག་མཆོག་གི་མགྲོན་འབོད་ལྟར་ཕེབས་པ་ཞིག་ཡིན་འདུག། ཚང་མ་གི་མཁྱེན་གསལ་རེད། ད་སྐྱབས་མགོན་རིན་པོ་ཆེ་གི་ཁོང་ཡིན་ན་བོད་ཕྱི་ལོགས་སུ་ཕེབས་ནས་ལོ་མང་པོ་རིང་རེད། ད་ཁོང་རྒྱ་ནག་ནང་ཁོང་ཡིན་ན་ཅི་ལ་ཆོས་ལུགས་ཆོས་དད་བཀག་ཡོད་རེད། དེ་འདྲ་ཡིན་དུས་བོད་ནང་གི་མི་སེར་གྱིས་སྐྱབས་མགོན་རིན་པོ་ཆེ་བོད་ནང་ལ་ཕར་ཕེབས་ཀྱི་ར་རུ་བཟོ་འདུག་བསམ་ན་རང་གི་ལུས་རྩ་ཆེན་པོ་རྩ་ཆེན་པོ་དེ་རང་ལུས་མེ་སྲེག་གཏོང་དགོས་ཀྱི་དེ་ད་ནི་རེད། ཁོ་རང་གི་འཛིན་གྱི་དེ་ལྟ་ཅི་དགོས་མ་རེད། དེ་འདྲ་ཡིན་དུས་ཁོ་རང་གི་སྐད་ལ་ངས་ད་རེས་ང་རང་དེ་གཙོ་བོ་མཐོང་པ་བཟོ་ནས་དེ་གི་ད་ཡང་ཅིག་ཤེས་ཡིན། ཁོ་རང་གི་དཀའ་ངལ་དེ་ཤེས་ས་ཡོད་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནང་གཟའ་མཇུག་བོད་ཀྱི་སྐད་ཡིག་རིག་གཞུང་སློབ་གྲྭ་ཚོའི་ཆེད་བསླབ་གཞི་རྩ་འཛིན་གཏན་འབེབས་སོགས་ཤེས་ཡོན་ཐོག་ལ་སེམས་འཚབ་ངང་མཐུན་འགྱུར་གང་ཟབ་གནང་གི་ཡོད་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་སུ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་8པ་གི་ལས་ཉིན་ལྔ་པ་སྤྱི་ཟླ་9པ་གི་ཚེས་པ་25ཉིན། གྲོས་ཚོགས་སུ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སུ་སྤྱི་འཐུས་རྣམ་པ་གི་དགོངས་འཆར་དྲི་བ་དྲིས་ལན་གནང་སྐབས། མདོ་སྨད་སྤྱི་འཐུས་རྒྱ་རིགས་ཐར་ལགས་ཀྱིས། བཙན་བྱོལ་བོད་མིའི་སྤྱི་ཚོགས་འདི་རྒྱ་བལ་འབྲུག་གསུམ་ཙམ་མིན་པར། ཕྱི་རྒྱལ་ཡུལ་གྲུ་ཁག་དང་མི་འབོར་ཕྱེད་ཀ་དང་དོ་སྙོམས་འདྲ་བོ་ཆགས་ཡོད་པས། ཕྱི་རྒྱལ་ཡུལ་གྲུ་ཁག་ནང་གི་གཟའ་མཇུག་སློབ་གྲྭ་ཁག་ཧ་ཅང་གལ་ཆེན་དང་། ལས་བསྡོམས་ཀྱི་ནང་སློབ་གྲྭ་དེ་ཚོ་དང་སློབ་ཕྲུག་གི་གྲངས་འབོར་མི་འདུག་ཅེས་དྲི་བ་གནང་ཡོད་ཅིང་། རྒྱ་བལ་འབྲུག་གསུམ་ནང་བཞིན་གྱི་སྟངས་འཛིན་བྱེད་ས་འགྲོ་གི་མེད་པ་ཡིན་ན་ཡང་། ཕྱོགས་མང་པོ་ཅིག་ནས་ཨ་ནི་ཤེས་རིག་གི་ཁྱབ་ཁོངས་དང་བྲལ་ཐབས་མེད་པ་ཅིག་ལ་ངོས་འཛིན་བྱས་ནས། དེ་ད་མ་འོངས་པ་ནས་བོད་མི་རིགས་ཀྱི་ཤེས་ཡོན་འདི་གི་སྲ་བརྟན་དང་ཡུན་གནས་དང་འཕེལ་རྒྱས་འགྲོ་དགོས་ཀྱི་ཡོད་ན། ཕྱི་རྒྱལ་ཡུལ་གྲུ་ཁག་གི་མ་འོངས་སོན་རྩ་དེ་ཚོ་ཧ་ཅང་གལ་ཆེན་པོ་མཐོང་གི་ཡོད། དེ་ལ་ཤེས་རིག་བཀའ་བློན་པད་མ་དབྱངས་ཅན་གྱིས་ཕྲུ་གུ་སློབ་ལོ་སོན་པ་ཅི་ཡོད་གཞི་ཚོད་མི་ཐུག་ན་ཡང་། ང་ཚོ་ལ་གདོང་ལེན་གནང་དགོས་པ་གསར་པ་ཟིག་ནི། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མི་མང་པོ་ཕེབས་ཏེ་བོད་ཕྲུག་མང་པོ་དེ་གར་འཚར་ལོངས་བྱ་དགོས་ཁར། བོད་ཡིག་སློབ་ཁྲིད་ཀྱི་གོ་སྐབས་དང་མཐུན་འགྱུར་སོགས་རྒྱ་གར་ནང་བཞིན་མེད་པ་གི་དཀའ་ངལ་ཤུགས་ཆེ་ཡོད་པར། ཤེས་རིག་ལས་ཁུངས་ཀྱི་སེམས་འཚབ་ཡོད་པ་གི་ཐོག་ནས་ཟབ་སྦྱོང་དང་བསླབ་གཞི་གཏན་འབེབས་སོགས་བྱས་ཡོད་པ་ལན་འདེབས་གནང་གི་འདུག། བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་ནི་བསླབ་གཞིའི་རྩ་འཛིན་ཅིག་འདུག་ང་ཚོས་གཏན་འབེབས་ཞུ་ཐུབ་པ་བྱུང་ཡོད་ལབ་ནས་ཞུ་ཡས་ཡིན། དེ་འདྲ་སོང་ཙང་ཤེས་རིག་ལས་ཁུངས་ཀྱིས་ད་ཐད་ཀར་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པའི་གི་བོད་ཕྲུག་ཚོ་ལ་ཅིག་ག་རེ་ཟེར་དཔལ་འབྱོར་དང་དེ་འདྲའི་གི་བརྒྱུད་ནས་ཅིག་གི་ཐག་རེ་རོགས་སྐྱོར་ཞུ་ཐུབ་ཡས་ཀྱི་གནས་སྟངས་དེ་ཡོད་མ་རེད། ཡིན་ན་ཡང་ད་ཅིག་མིན་པའི་གི་ད་ཤེས་ཡོན་དང་དེ་འདྲའི་ཐོག་ནས་ཅིག་མཐུན་འགྱུར་ག་ཚོད་ཐུབ་ཐུབ་འདུག་ཞུ་དང་ཞུ་བཞིན་པ་ཡིན་ལབ་ཞུ་ཡས་ཡིན། ཡང་བཀའ་བརྒྱུད་སྤྱི་འཐུས་ཀུན་དགའ་བསོད་སྟོབས་ཀྱིས་མ་འོངས་པར་བོད་མི་རིགས་གནས་དང་མི་གནས་ནི་མ་འོངས་བོད་ཕྲུག་ཚོ་ལ་ཐུག་གི་ཡོད་པས། སློབ་གྲྭ་ཁག་ལ་འཐུས་ཤོར་འགྲོ་སོང་ན་ཧ་ཅང་གི་ང་ཚོར་གྱོང་གུད་བློ་ཕམ་ཆེན་པོ་ཡིན་པ་སོགས་ཀྱིས། དེ་ལ་ཐབས་ཤེས་ཐུགས་སྣང་གནང་དགོས་པ་གི་འབོད་སྐུལ་གནང་གི་འདུག་ཅིང་། ད་དོན་དག་རྡོག་རྡོག་ལས་ཀ་ལས་དགོས་ཡ་དང་འཐུས་ཤོར་འགྲོ་ཡ་ན་ང་ཚོས་གི་དེ་གཟབ་གཟབ་བྱེད་དགོས་ཡ། དམིགས་བསལ་དཔལ་ལྡན་ཤེས་རིག་བཀའ་བློན་དབུས་པའི་གི་ཨ་ནི་ཤེས་རིག་ལས་ཁུངས་ལས་བྱེད་དང་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ལས་ཚང་མས་དེའི་ཐོག་ལ་ཐུགས་སྣང་གནང་དགོས་ཡ་རེད་འདུག། ཤེས་རིག་བཀའ་བློན་པད་མ་དབྱངས་ཅན་གྱིས་བྱིས་པ་རྣམས་ནི་མི་རིགས་ཀྱི་སྲོག་རྩ་ཡིན་པ་དང་བྱིས་པ་ཚོ་བོད་མི་ཟིག་ཡིན་པ་གི་ཐོག་ནས་བོད་ཀྱི་སྐད་ཡིག་རིག་གཞུང་སྲ་བརྟན་དང་རྨང་གཞི་ཡག་པོ་བཏིང་ཐུབ་པ། དེ་ཚོ་གལ་ཆེན་ཡིན་པར་ངོས་འཛིན་གྱིས་ལས་འཆར་སྤེལ་གྱི་ཡོད་པ་ལན་འདེབས་གནང་གི་འདུག། བྱིས་པ་དེ་གས་ལ་ཅིག་ང་རང་ཚོ་བོད་པ་ཅིག་ཡིན་པའི་ཐོག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་གས་ཀྱི་སྲ་བརྟན་ཡག་པོ་ཡོང་ཡས་དང་དེ་གས་རྨང་གཞི་ཡག་པོ་བཏིང་ཐུབ་ཡ་སློབ་གསོ་གནང་དགོས་དེ་གས་གལ་ཆེན་པོ་ཡིན་པ་དང་། ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་ད་ག་རང་ངོས་འཛིན་གནང་པའི་ཐོག་ལ་ཨ་ནི་ང་ཚོ་ལས་འཆར་རིགས་ཆ་ཚང་འདུག་སྤེལ་གྱི་ཡོད་ལབ་ནས་ཞུ་ཡས་ཡིན། ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་དགེ་རྒན་ཚོའི་མཐུན་རྐྱེན་ཇེ་བཟང་དུ་གཏོང་དགོས་པ་དང་། དགེ་རྒན་བྱས་རྗེས་ཅན་ཚོར་བཟང་བསྟོད་ཀྱི་བྱ་དགའ་ཕུལ་དགོས་པ། བོད་ཀྱི་སྐད་ཡིག་ཡར་རྒྱས་དང་ཉམས་གསོ། བོད་ཕྲུག་ཚོར་དམིགས་བསལ་བོད་ཡིག་དང་གོམས་གཤིས་མི་ཉམས་པ་གི་འབད་བརྩོན་གནང་དགོས་པ་སོགས། སྤྱི་འཐུས་མང་བོ་གི་དགོངས་འཆར་དང་དྲི་བ་དྲིས་ལན་གྱི་གོ་སྐབས་ཡང་བླངས་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་བ་འོད་ཟེར་གཉིས་ཀ་ཡིན། ཕྱི་ཟླ་9པའི་ཚེས་25གཟའ་ལྷག་པའི་སྔ་དྲོ་ཆུ་ཚོད་6དང་སྐར་མ་45ཙམ་ལ་མདོ་སྨད་རེབ་གོང་དགོན་པའི་གྲྭ་ཤག་ལ་མེ་སྐྱོན་བྱུང་ནས་མི་བཞི་ཙམ་ལ་སྲོག་སྐྱོན་བྱུང་འདུག། དེའི་ནང་ནས་གཉིས་དགེ་འདུན་པ་དང་གཉིས་ཁྱིམ་པ་མི་སྐྱ་ཡིན་ཞིང་། ལོ་ན་17ནས་20བར་ཡིན་པའི་ཚོད་དཔག་གནང་གི་ཡོད་པ་རེད། གནས་ཚུལ་འབྱོར་གསལ་ལྟར་ན། མེ་སྐྱོན་ཤོར་ས་ནི་རོང་པོ་དགོན་པའི་དྲུང་ཡིག་ནང་ཆེན་ཞེས་པའི་བླ་བྲང་ཕྱིས་སུ་གྲྭ་ཤག་ཏུ་གྱུར་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ས་གནས་ཀྱི་རྒྱ་ཡིག་དྲ་ཚིགས་ཁག་ནང་སྤེལ་བའི་གནས་ཚུལ་ཅིག་གི་ནང་། ས་གནས་དེར་མེ་གསོད་རུ་ཁག་སླེབས་ནས་མེ་གསོད་ཐུབ་ཡོད་པར་འགྲེལ་བརྗོད་བྱེད་ཀྱི་ཡོད་རུང་། ས་གནས་མི་མང་གིས་ངོ་སྤྲོད་བྱས་པར་ལྟར་ན། འགོ་པ་ཚོས་མེ་སྐྱོན་ཤོར་བའི་བརྙན་པར་སོགས་བརྒྱུད་བསྐུར་བྱེད་མི་ཆོག་ཅེས་དང་། དེ་ལྟར་བྱས་ན་ཁྲིམས་འགལ་དུ་ངོས་བཟུང་རྒྱུ་ཡིན་པ་ཤོད་ཀྱི་ཡོད་པ་བརྗོད་བཞིན་ཡོད་པ་རེད། ས་གནས་ཀྱི་ཡུལ་མི་ཚོས་བརྗོད་པ་ལྟར་ན། མེ་སྐྱོན་བྱུང་བའི་རྒྱུ་རྐྱེན་གློག་དང་འབྲེལ་བ་ཡོད་པ་བརྗོད་བཞིན་འདུག། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་70་འཁོར་བའི་དུས་དྲན་སྔ་ནུབ་ཏུ། བདེ་འཇགས་ཆེད་གནམ་བདེ་སྒོ་མོའི་ཐང་ཆེན་དུ་རུ་སྒྲིག་བྱེད་སར་ཤོག་བྱ་དང་ལྒང་ཕུག་དེ་བཞིན་མཁའ་དབྱིངས་སུ་འཕུར་རྩལ་ཅན་གྱི་པར་ཆས་རིགས་བཏང་མ་ཆོག་པའི་བཀག་སྡོམ་བྱེད་བཞིན་ཡོད་པའི་གནས་ཚུལ་ཞིག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་རྒྱ་ནག་དམར་ཤོག་གི་སྲིད་གཞུང་བཙུགས་ནས་མི་ལོ་70་འཁོར་བའི་དུས་སྟོན་སླེབས་ལ་ཉེ་བའི་སྐབས་དེར། རྒྱ་ནག་གཞུང་གིས་རྒྱལ་དོན་ལམ་ལྷོང་ཡོང་བའི་ཆེད་དུ་རྒྱ་ནག་ནང་དམ་དྲག་ཧ་ཅང་ཆེན་པོའི་རྣམ་པ་ཡོད་པ་མ་ཟད། བོད་ཀྱི་ས་ཁུལ་ཁག་ནང་ཡང་རྣམ་པ་འདྲ་མིན་གྱི་ཐོག་ནས་དམ་དྲག་བྱེད་བཞིན་ཡོད་པ་རེད་འདུག། རྒྱལ་སྟོན་ཉིན་མོའི་རྟེན་འབྲེལ་གྱི་རུ་སྒྲིག་བཏང་སའི་གནམ་བདེ་སྒོ་མོ་ཆེ་ཐང་ཆེན་གཡས་གཡོན་གྱི་གཞུང་ལམ་ཆ་ཚང་བཀག་ཡོད་པ་མ་ཟད། ཉེ་འགྲམ་གྱི་ཟ་ཁང་དང་ཚོང་ཁང་། མགྲོན་ཁང་སོགས་ཀྱང་སྒོ་བརྒྱབ་བཅུག་པའི་བཀའ་ཁྱབ་བཏང་ཡོད་འདུག། ད་དུང་རྒྱལ་ས་པེ་ཅིང་ནང་སྐྱོད་མཁན་མེ་འཁོར་འགྲུལ་བཞུད་ཀྱི་འགྲུལ་པ་ཚོར་ཡང་སྔོག་བཤེར་གྱི་རྟོག་ཞིབ་ནན་པོ་བྱེད་ཀྱི་ཡོད་པ་དང་། ཕྱི་ཟླ་10་པའི་ཚེས་1་རྒྱལ་སྟོན་གྱི་ཉིན་མོ་དེར་གནམ་བདེ་སྒོ་མོ་ཆེ་ས་ཁུལ་དུ་ས་གནས་མི་མང་ཚོས་ཕར་འགྲོ་ཚུར་འོང་བྱེད་པའི་སྐབས་ངོ་སྤྲོད་ལག་ཁྱེར་སྟོན་དགོས་ཀྱི་འདུག། ཉིན་མོ་དེ་སྲུང་བརྩི་བྱེད་པའི་སྐབས་བདེ་འཇགས་དང་འབྲེལ་བའི་གནད་དོན་རིགས་མི་ཡོང་བའི་དོན་དུ། མི་མང་ཚོས་ཤོག་ཆག་དང་ལྒང་བུ། འཕུར་རྩལ་ཅན་གྱི་པར་ཆས་འམ་ཌོ་རོན་སོགས་ནམ་མཁར་འཕུར་བཅུག་གི་མེད་པ་དང་། ཆང་རག་སོགས་ཀྱང་འཐུང་མི་ཆོག་པའི་དམ་དྲག་བྱས་འདུག། རྩ་བའི་རྒྱ་ནག་གཞུང་གིས་མི་མང་གི་དྲ་རྒྱ་བེད་སྤྱོད་བྱེད་ཕྱོགས་ཀྱི་རང་དབང་ཐད་ལ་ཡང་དམ་དྲག་བྱེད་བཞིན་ཡོད། རྒྱ་ནག་གཞུང་ནས་རྒྱ་ནག་དང་བོད་ནང་མང་ཚོགས་ཀྱི་བསམ་བློའི་རང་དབང་ལ་སྟངས་འཛིན་ཆེད། གྲོང་ཁྱེར་དང་གྲོང་གསེབ་བཅས་ཀྱི་ནང་གསང་བའི་པར་ལེན་འཕྲུལ་ཆས་ས་ཡ་50་ལྷག་འགྲེམས་འཇོག་བྱས་ཡོད་པ་མ་ཟད། རྒྱལ་ཁབ་ཁྱོན་ཡོངས་སུ་གསང་བའི་པར་ཆས་ཐེར་འབུམ་གཉིས་དང་ས་ཡ་7་ཙམ་འགྲེམས་སྤེལ་བྱེད་འཆར་ཡོད་པ་རེད་འདུག། འདི་ལོ་ཕྱི་ཟླ་6་པའི་ནང་པེ་ཅིང་གནམ་བདེ་སྒོ་མོ་ཆེ་སློབ་ཕྲུག་གི་དམངས་གཙོའི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་ནས་ལོ་30་འཁོར་བའི་དུས་དྲན་སྐབས། རྒྱ་ནག་ནང་ཝི་ཀི་པི་ཌི་ཡ་ཞེས་པའི་ཡིག་ཆ་འཚོལ་ཞིབ་ཀྱི་དྲ་རྒྱ་ཁ་བྱང་དེར་བེད་སྤྱོད་བྱེད་མི་ཐུབ་པ་བཟོས་ཡོད་བཞིན། རྒྱ་ནག་ནང་དུས་དྲན་གལ་ཆེ་གང་འདྲ་ཞིག་ཡིན་ན་ཡང་དེ་མ་སླེབས་གོང་། དྲ་རྒྱའི་བརྒྱུད་ལམ་ཁག་ལ་དམ་དྲག་དང་རྒྱ་ནག་གཞུང་དང་ལྟ་ཕྱོགས་མི་མཐུན་པའི་མི་མང་གི་བསམ་ཚུལ་རྣམས་འགྲེམས་སྤེལ་བྱེད་སའི་ཐབས་ལམ་ཁག་ལ་བཀག་སྡོམ་བྱེད་ཀྱི་ཡོད། ད་ལྟ་རྒྱལ་སྟོན་སླེབས་ལ་ཉེ་བའི་སྐབས་དེར། རྒྱ་ནག་ནང་བེད་སྤྱོད་ཧ་ཅང་ཆེ་བའི་ཝེ་པོ་དྲ་རྒྱའི་སྒང་རྒྱལ་ཁབ་མཐོང་ཆུང་རིགས་ཀྱི་རྩོམ་དང་ཡིག་ཆ་བཀོད་སྤེལ་བྱས་པ་རྣམས་མེད་པ་བཟོ་གི་ཡོད་པ་རེད། རྒྱ་ནག་ནང་གི་རྒྱ་རིགས་གསར་འགོད་པ་ཚོས་རྒྱ་ནག་དམར་ཤོག་ཚོགས་པའི་ལྟ་གྲུབ་རྩ་འཛིན་གྱི་ལས་ཀ་བྱེད་དགོས་ཀྱི་ཡོད་ཀྱང་། འདི་ལོ་ཕྱི་ཟླ་10་པ་ནས་བཟུང་སྲིད་འཛིན་ཞི་ཅིན་ཕིང་གི་ལྟ་གྲུབ་གཙོ་བཟུང་གིས་སྤྱི་ཚོགས་རིང་ལུགས་དང་རྒྱ་ནག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རྣམས་རྒྱུགས་སྤྲོད་མཐར་སོན་པ་དགོས་ཀྱི་འདུག། རྒྱུགས་སྤྲོད་ཀྱི་གྲུབ་འབྲས་གཞིར་བཟུང་གང་ཟག་དེ་ལ་གསར་འགོད་པའི་ཆེ་མཐོང་སྤྲད་རྒྱུ་ཡིན་འདུག། རྒྱ་ནག་གི་རྒྱལ་སྟོན་ཉིན་མོའི་སྐབས་ལོ་ལྟར་ཧོང་ཀོང་ནང་རྒྱ་ནག་གཞུང་དང་ལྟ་ཕྱོགས་མི་མཐུན་མཁན་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་ཀྱང་། འདི་ལོ་ཧོང་ཀོང་ནང་ཟླ་བ་3་ལྷག་གི་དམངས་གཙོའི་ལས་འགུལ་སྤེལ་བ་དེ་ཡིས་ད་ལྟ་རྒྱལ་སྤྱི་ཁྱོན་ཡོངས་ནས་དམིགས་བསལ་ཧོང་ཀོང་ལ་དོ་སྣང་བྱེད་བཞིན་ཡོད་པས། སྤྱི་ཟླ་10་པའི་ཚེས་1་ཉིན་ལས་འགུལ་བ་ཚོས་གྱོན་ཆས་ནག་པོ་གྱོན་ཏེ་ངོ་རྒོལ་གྱི་ལས་འགུལ་སྤེལ་གནང་གི་འདུག། ད་དུང་སྤྱི་ཟླ་9་པའི་ཚེས་29་ཉིན་འཛམ་གླིང་ས་ཕྱོགས་གང་སར་ཧོང་ཀོང་ནང་གི་ལས་འགུལ་ལ་རྒྱབ་སྐྱོར་གྱིས་རྒྱལ་སྤྱིའི་གཅིག་སྡུད་རིང་ལུགས་ལ་འགལ་ཟླའི་གོམ་བགྲོད་ཞེས་པའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་ཀྱང་སྤེལ་གནང་གི་འདུག། རྩ་བའི་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་ཟླ་བ་འདིའི་ནང་འཚོགས་བཞིན་པའི་རྒྱལ་ཚོགས་ཀྱི་ཆེས་མཐོ་བའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཐེངས་42་པའི་ཁྲོད་དུ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས། རྒྱ་གཞུང་གིས་བོད་ནང་གི་བོད་མི་ཚོའི་ཆོས་དད་རང་དབང་དང་འདུ་འཛོམས་རང་དབང་། དེ་བཞིན་སྐད་ཡིག་རང་དབང་། སྤྱི་འབངས་ཐོབ་ཐང་བཅས་རྡོག་རོལ་མུ་མཐུད་ནས་གཏོང་བཞིན་ཡོད་པ་ཐེར་འདོན་གྱིས། རྒྱ་གཞུང་གིས་བོད་དང་ཡུ་གུར་ནང་གི་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་རྣམས་འཕྲལ་དུ་མཚམས་འཇོག་དགོས་པ་གསུངས་འདུག། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་གར་ལྷོ་ཕྱོགས་གདན་ས་ཆེན་པོ་དགའ་ལྡན་དུ་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ཐེངས་45་པ་མཇུག་བསྒྲིལ་བ་དང་སྦྲགས། མ་འོངས་དགེ་བཤེས་ལྷ་རམས་པའི་རྒྱུགས་སྤྲོད་གནང་ཕྱོགས་ཐད་བསྒྱུར་བཅོས་ཁག་ཅིག་གཏོང་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། གདན་ས་ཆེན་མོ་དགའ་ལྡན་དུ་དགེ་ལུགས་རྒྱུགས་སྤྲོད་ཐེངས་45་པ་མཇུག་སྒྲིལ་དང་སྦྲགས། མ་འོངས་ལྷ་རམས་རྒྱུགས་སྤྲོད་ནང་བཅོས་བསྒྱུར་ཁག་ཅིག་བཏང་གནང་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་རི་བོ་དགེ་ལུགས་པའི་དགའ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ཆེན་མོའི་ལོ་འཁོར་རྒྱུགས་སྤྲོད་ཐེངས་45་པ་དེ་ཉེ་ཆར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གདན་ས་ཆེན་མོ་དགའ་ལྡན་དུ་ཟླ་བ་གཅིག་གི་རིང་ཚོགས་གནང་བ་དང་། འདི་ཚེས་25ཉིན་དགའ་ལྡན་ཚོགས་ཆེན་དུ་དགའ་ལྡན་ཤར་བྱང་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་དབུ་བཞུགས་ཐོག་རྒྱུགས་སྤྲོད་མཇུག་སྒྲིལ་གྱི་མཛད་སྒོ་ཚོགས་གནང་ཞིང་། སྐབས་དེར་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་མཆོག་ནས་དེ་སྔ་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ལྷ་རམས་ལོ་དང་པོ་དང་གཉིས་པའི་སྐབས་གཞུང་ཆེན་བཀའ་པོད་ལྔའི་ཐོག་རྒྱ་གཞུང་དང་རང་གཞུང་ལ་རྩོད་རྒྱུགས་བཏང་དགོས་ཀྱང་། ལོ་རྗེས་མ་ནས་བཟུང་དབུ་ཕར་ཚད་གསུམ་གྱི་རྒྱ་གཞུང་ལ་རྩོད་རྒྱུགས་ཐོག་གཞུང་བཞེས་གནང་རྒྱུ་མ་ཟད། ད་དུང་དེ་སྔ་ལྷ་རམས་ལོ་གཉིས་པའི་སྐབས་རྩོམ་ཤོག་ཕུལ་དང་མ་ཕུལ་གདམ་ག་ཡིན་ཀྱང་། 2021ལོ་ནས་བཟུང་ལྷ་རམས་ལོ་གཉིས་པར་རྩོམ་ཤོག་ངེས་པར་དུ་ཕུལ་དགོས་པའི་བཅོས་བསྒྱུར་གནང་ཡོད་སྐོར་གསུངས་གནང་ཡོད་པ་རེད། ད་ལྟ་ལྷ་རམས་ལོ་རིམ་གཉིས་དེ་ལ་ཡང་གཞུང་དེ་དབུ་ཕར་ཚད་གསུམ་གྱི་གཞུང་འབའ་ཞིག་རེད། ཚད་མ་བྱས། དབུ་མ་བྱས། ཕར་ཕྱིན་བྱས། འདུལ་མཛོད་གཉིས་དེ་ཡོད་མ་རེད། ད་འདུལ་མཛོད་གཉིས་མེད་པ་ཡིན་དུས་འདུལ་མཛོད་གཉིས་ཀྱི་ཚབ་ལ་ཡང་ཕར་ཕྱིན་ཁག་གཉིས། དབུ་མ་ཁག་གཉིས་བྱས་ནས་འདུ་བྱས་ཡོད་རེད། འདི་གཅིག་རེད། མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ། དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་རྒྱུགས་སྤྲོད་ཀྱི་སློབ་ཚན་དེ་དག་འགྱུར་བ་གཏང་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བསྒྲུབ་རྒྱུའི་ཆེད་དུ་དམིགས་པ་ཞིག་ཡིན་པ་གསུངས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཕར་གཞུང་འདི་གས་དེ་ད་གཞུང་བཀའ་པོད་ལྔའི་ནང་ནས་གལ་ཆེ་ཤོས་རུ་ཅིག་འདི་བྱས་ཅིག་དབུ་ཕར་ཚད་གསུམ་འདི་ནང་དབུ་ཕར་གཉིས་དེ་ད་ཅིག་གལ་ཆེ་ཤོས་རུ་ཅིག་བྱས་ཅིག་འདི་ཡུན་རིང་དུ་གཟིགས་དགོས་ཡ་ཅིག་དང་། དེ་ཡང་ཨ་ནི་ཅིག་རྩ་འཇུག་གཞི་གསུམ་ལ་སོགས་པ་ད་གང་ལྟར་དབུ་མའི་གཞུང་ཆེན་མོ་འདི་གས་ཚང་མ་ལ་གཟིགས་ཐུབ་ཡ་ཡོད་པ་ཅིག་སྔ་རྗེས་སུ་ལམ་སྟོན་ཅིག་ཕེབས་ཡོད་རེད། འདུལ་མཛོད་ཟེར་ཡ་དུས་ཚོད་མང་དྲགས་བཞག་བྱས་བྱས་ནས་འདི་བཀའ་སློབ་ལམ་སྟོན་སྔ་རྗེས་ཕེབས་ཡོད་རེད། འདི་གས་གཞིར་བཞག་པའི་ཐོག་ནས་འདུག་ཟེར་རེད། ལྷན་ཚོགས་དེའི་ཐོག་དགའ་ལྡན་བྱང་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་དཔལ་ལྡན་དབང་ཕྱུག་མཆོག་གིས་གསུང་ཡ་ལ། རྒྱུགས་སྤྲོད་དེའི་རིང་ལ་དགེ་བའི་བཤེས་གཉེན་རྣམ་པ་དང་ཡིག་རྒྱུགས་དོ་དམ་པས་གཙོ་བོར་གྱུར་པའི་འབྲེལ་ཡོད་ཚང་མས་སྐུ་ངལ་འཛེམ་མེད་ཀྱིས་ཐུགས་ཁུར་ཆེ་བཞེས་གནང་སྟེ་ཡིག་རྒྱུགས་དེ་བཞིན་ལེགས་པར་མཇུག་སྒྲིལ་བྱུང་བ་ལ་ཡི་རངས་བསྔགས་བརྗོད་གནང་ཡོད་པ་རེད། གཅིག་དགེ་རྒན་རྣམ་པ་ཡིན་ན་དངོས་གནས་དྲང་གནས་སྐུ་ལས་ཞེ་པོ་ཆེན་པོས་ད་ཟླ་བ་གཅིག་གི་རིང་ལ་རེད། ད་ཉི་མ་རེ་རེ་ཆུ་ཚོད་6་6་6་6་6་ལ་ང་ཚོ་ཆུ་ཚོད་3་གདན་གཅིག་སྒང་ལ་ཐེངས་མ་བསྡད་དགོས་ན་དཀའ་ལས་ཡོད་རེད་བ། སྐུ་ལས་ཡོད་རེད་དེ། དེ་འདྲའི་དངོས་གནས་སྐུ་རིམ་ཆེན་པོ་ཡོད་རེད་དེ། དེ་ནི་མ་འཛེམས་པའི་ཐོག་ནས་ད་ང་ཚོ་དགེ་ལུགས་སྤྱི་ཡི་བསྟན་པ། དེ་འདྲའི་གི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ད་ང་ཚོ་འགན་ཞིག་ཡོད་པ་ཡིན་ཙང་ནི་ཚང་མས་གི་དེ་ཐོག་ལ་ཧ་པ་རུ་གནང་སོང་། དེ་མིན་ལྷན་ཚོགས་དེའི་ཐོག་ན་ནིང་ལོ་གཏན་འབེབས་བྱུང་བ་ལྟར། དགེ་ལུགས་རྒྱུགས་སྤྲོད་མཇུག་སྒྲིལ་སྐབས་སོ་སོར་བཀའ་རམས་ལོ་གཉིས་དང་། སློབ་དཔོན་ལོ་གཉིས་སློབ་ཐོན་ཟིན་པའི་སློབ་མ་རྣམས་ལ་ཕྱག་འཁྱེར་གནང་ཡོད་པ་རེད་ལ། ད་ལན་དགའ་ལྡན་དུ་ཚོགས་པའི་དགེ་ལུགས་རྒྱུགས་སྤྲོད་དེའི་ནང་། སྔ་ལོ་ལས་སློབ་མ་97མང་བ་བྱོན་ཏེ་ཁྱོན་ད་ལོའི་སློབ་མའི་ཞལ་གྲངས་947བྱུང་ཡོད་པ་རེད་འདུག་དགེ་ལུགས་རྒྱུགས་སྤྲོད་ཞེས་པ་དེ་ནི་གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་དང་བཀྲ་ཤིས་ལྷུན་པོ། དེ་བཞིན་ར་སྟོད་གྲྭ་ཚང་བཅས་གྲྭ་ཚང་ཁག་སོ་སོའི་ཡིག་རྒྱུགས་ཐོན་ཟིན་པའི་རྗེས། དགེ་བཤེས་ལྷ་རམས་པའི་མཚན་གནས་ཐོབ་པ་ལ་སྔོན་འགྲོ་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་སྟངས་འཛིན་དང་གོ་སྒྲིག་འོག་ལོ་6གི་རིང་རྒྱུགས་སྤྲོད་ཞིག་ཆགས་ཀྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་མི་རི་ཀའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོ་ནི་འཛམ་གླིང་ཀུན་ལ་གྲགས་ཆེ་ཞིང་། འདི་ལོ་སློབ་འཇུག་སྙན་ཞུ་ཕུལ་མཁན་43000ཙམ་གྱི་ནང་ནས་འདེམས་སྒྲུག་བྱུང་བའི་བོད་པའི་བུད་མེད་བསྟན་འཛིན་ཆོས་མཚོ་ལགས་རྡོ་རྗེ་མཚོ་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་ཀྱི་རེད། འཛམ་གླིང་སྟེང་སྙན་གྲགས་ཤིན་ཏུ་ཆེ་བའི་ཨ་མི་རི་ཀའི་ཧར་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་གཉེར་གྱི་གོ་སྐབས་ཐོབ་རྒྱུར་དེང་སྐབས་ཡུལ་གྲུ་འདྲ་མིན་གྱི་མི་མང་པོས་རེ་སྨོན་བྱེད་བཞིན་ཡོད། ད་ལོ་སློབ་ཆེན་འདིའི་ནང་སྙན་ཞུ་རྒྱག་མཁན་མི་གྲངས་43300ལྷག་བྱུང་བའི་ནང་ནས་སློབ་མ་1950བསྡུས་ཡོད་པ་དང་། དེས་སྙན་ཞུ་རྒྱག་མཁན་ཡོངས་ཀྱི་བརྒྱ་ཆའི་4.5ཟིན་ཡོད་པ་ནི་ལོ་རྒྱུས་ཐོག་བརྒྱ་ཆའི་ཉུང་ཤོས་དེ་ཆགས་ཡོད་ལ། ཨ་མི་རི་ཀའི་ཝིར་ཇི་ནི་ཡ་མངའ་སྡེའི་ཤར་ལོ་ཚི་ཝེལ་ས་གནས་སུ་སྐྱེས་ཤིང་འཚར་ལོངས་བྱུང་བའི་བོད་པའི་བུ་མོ་བསྟན་འཛིན་ཆོས་མཚོ་ནི་དེ་དག་གྲས་ཀྱི་གཅིག་ཡིན། སྤྱིར་བཏང་ཧར་ཝར་ཌི་སློབ་ཆེན་དུ་ཡིག་རྒྱུགས་ཁྲོད་ནས་དངོས་གཞིའི་སློབ་མའི་གྲས་སུ་ཚུད་པའི་བོད་མི་རེ་ཟུང་ལས་མེད་པ་རེད། ཉེ་སྔོན་བསྟན་འཛིན་ཆོས་མཚོ་ལ་སློབ་ཆེན་འདིར་ཚུད་པའི་བརྡ་སྦྱོར་འབྱོར་སྐབས་ཡིད་ཆེས་དཀའ་བར་གྱུར་ཡོད་འདུག། དང་པོ་སློབ་གྲྭ་ནང་ཚུད་པའི་གནས་ཚུལ་གོ་དུས་ཡིད་ཆེས་བྱུང་མ་སོང་། རྨི་ལམ་རེད་བསམ་སོང་། གང་ཡིན་ཟེར་ན་ཨ་རིའི་ནང་སློབ་གྲྭ་ཆེན་པོ་ལ་ཚུད་ན་ཁོང་ཚོས་རང་མགོ་ཐོན་གྱི་རྟགས་ཤིག་རེད་ཟེར་གྱི་ཡོད་རེད། དེ་ཡིན་ཙང་ང་ཡིད་ཆེས་བྱུང་མ་སོང་། ང་སློབ་གྲྭ་ཆེན་པོ་ལ་འགྲོ་གི་ཡོད་རེད། དེ་མ་ཟད་དེ་མཉམ་དུ་སེམས་ཁྲལ་མང་པོ་ཡོང་སོང་། གང་ཡིན་ཟེར་ན་མི་ཚང་མ་སློབ་གྲྭ་ཆེན་པོ་དཀའ་ལས་ཁག་པོ་ཡོད་རེད། ལས་ཀ་མང་པོ་ཡོད་རེད་ཟེར་གྱི་འདུག། དེ་ཡིན་ཙང་ང་སོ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 ་དེ་དོགས་པ་ཟ་སོང་། ཇི་ཟིན་གྱི་ཡོད་ན་མེད་ན། ཡིན་ན་ཡང་ད་གཞི་ནས་སློབ་གྲྭ་ལ་སླེབས་ཚར་བའི་རྗེས་ལ་སེམས་ཁྲལ་ཞེ་དྲག་མི་འདུག་ཧར་ཝར་ཌི་སློབ་ཆེན་དུ་སྙན་ཞུ་རྒྱག་མཁན་80%ལྷག་ཤེས་ཡོན་གྱི་ཚད་གཞི་ལོངས་ཡོད་མཁན་ཡིན་ནའང་། སློབ་ཆེན་དེས་སློབ་མ་ཚོའི་བསམ་བློ་དང་དམིགས་ཡུལ་སོགས་ལ་རྒྱུས་ལོན་བྱས་མཐར། བརྒྱ་ཆའི་ཉུང་ཉུང་ཞིག་མ་གཏོགས་བསྡུ་ཐུབ་ཀྱི་མེད་པས། བསྟན་འཛིན་ཆོས་མཚོ་སློབ་ཆེན་འདིར་ཚུད་པའི་གཞི་རྩ་གཙོ་བོ་གང་ཡིན་རྒྱུ་རེད། ཨ་རིའི་ནང་ལ་སློབ་གྲྭ་ཆེན་པོ་སློབ་མ་ཚོ་འདེམས་དུས་བྱེད་སྟངས་དེ་ཏོག་ཙམ་དམིགས་བསལ་རེད། གང་ཡིན་ཟེར་ན་ཁོང་ཚོ་སློབ་སྦྱོང་གཅིག་པུ་ལྟ་གི་མི་འདུག་ད་སློབ་མ་ཡིན་ན་སློབ་སྦྱོང་ཡག་པོ། སེམས་པ་བཟང་པོ། ལས་ཀ་བྱེད་འདོད་ཡོད་པ། མང་ཤེས་འདོད་ཡོད་པའི་གི་སློབ་མ་ཅིག་འཚོལ་གྱི་ཡོད་རེད། དེ་བྱས་ཙང་ཆང་སློབ་གྲྭ་ནང་ལོགས་དང་སློབ་གྲྭ་ཕྱི་ལོགས་ཀྱི་ལས་ཀ་ག་རེ་བྱེད་ན་དེ་གལ་ཆེན་པོ་བརྩི་གི་ཡོད་རེད། དཔེ་ཆ་བཞག་ན་ང་སློབ་གྲྭ་ནང་ཡོད་དུས་ང་ངའི་སློབ་གྲྭ་ནང་གི་ཚོགས་པ་མང་པོ་ཞིག་མཉམ་པོ་ལས་ཀ་བྱེད་ཡིན། མང་ཚོགས་ནང་ལས་ཀ་དེ་བྱེད་ཐབས་ཤེས་བྱེད་ཡིན། དེ་ཚང་མ་མཉམ་པོ་རུབ་སེ་བྱས་ནས་ངས་དེ་ན་སློབ་གྲྭ་ཚོ་སློབ་མ་ཚོ་འདེམས་ཀྱི་ཡོད་རེད། ཨ་ནི་ཆང་ཨ་ནི་དེ་མ་ཟད་ཡང་ཡག་པོ་ག་རེ་བརྩི་གི་ཡོད་རེད་ཟེར་ན། ཁོང་ཚོས་ཆང་མ་འོངས་པ་ལ་ལས་ཀ་གལ་ཆེན་པོ་ཅིག་བྱེད་འདོད་ཡོད་ན། ཡང་མིན་ན་གལ་ཆེན་པོ་ཅིག་བརྩི་གི་ཡོད་ན་དེ་ཡང་ལྟ་གི་འདུག་དེ་མ་ཟད་ངས་དེ་ན་བོད་པ་ཡིན་ཙང་ང་ལ་ཕན་ཐོགས་རེད། གང་ཡིན་ཟེར་ན་དེ་བོད་པ་ཞིག་ལ་ཡོད་མ་རེད་བ། ཨ་ནི་ཁོང་ཚོ་དམིགས་བསལ་ཅིག་བརྩིས་པ་རེད། བསྟན་འཛིན་ཆོས་མཚོ་ནི་ཤེས་ཡོན་སློབ་གཉེར་ཐོག་འབད་བརྩོན་བྱེད་ཞོར་དུ། སྤྱི་ཚོགས་ཞབས་ཕྱི་སྒྲུབ་མཁན་གྱི་སློབ་མའི་ཚོགས་པ་འདྲ་མིན་ནང་མཉམ་ཞུགས་ཀྱིས་མི་རྣམས་ལ་འཕྲད་པའི་དཀའ་ངལ་རིགས་སེལ་ཐབས་སུ་ཆེ་ས་ནས་ལས་དོན་རྩོམ་ཐབས་བྱེད་མཁན་ཞིག་ཡིན་སྟབས། གཟེངས་རྟགས་ཀྱང་སྣ་མང་ཞིག་ཐོབ་འདུག་ཁོ་མོ་སློབ་འབྲིང་སློབ་གྲྭར་འགྲིམ་སྐབས། སློབ་གྲོགས་འགའ་དང་མཉམ་འབྲེལ་ཐོག་དེང་སྐབས་ཨ་རི་རྒྱལ་ཡོངས་རང་བཞིན་གྱི་སློབ་མ་ཚོར་འཕྲད་པའི་སེམས་ནད་ཀྱི་དཀའ་ངལ་དག་ལ་བདག་སྐྱོང་གི་མཐུན་རྐྱེན་ཆེ་ཙམ་དགོས་སྐོར་མངའ་སྡེའི་གྲོས་ཚོགས་ལ་རེ་སྐུལ་སྙན་ཞུ་ཕུལ་ཡོད་པ་དང་། དེ་ལམ་ལྷོང་ལྡན་པ་བྱུང་ནས་ཁྲིམས་ལུགས་སུ་གཏན་འབེབས་བྱས་འདུག་ལ། གནས་ཚུལ་དེའི་སྐོར་ཨ་རིའི་བརྙན་འཕྲིན་དང་ཚགས་པར་སོགས་གསར་འགྱུར་བརྒྱུད་ལམ་ཁག་ཏུ་ཁྱབ་བསྒྲགས་ཤུགས་ཆེར་བྱུང་ཡོད་པ་རེད། Or anxiety, but there are so many different types of mental illnesses that people struggle with. ཨ་རི་སོགས་ཕྱིའི་རྒྱལ་ཁབ་ཁག་ནང་སྐྱེས་ཤིང་འཚར་ལོངས་བྱུང་བའི་བོད་ཕྲུག་ཚོས་བོད་སྐད་བཤད་ཤེས་མིན་ནི་དཀའ་ངལ་ཆེན་པོ་ཞིག་ཆགས་ཡོད་ཀྱང་། བསྟན་འཛིན་ཆོས་མཚོས་བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་དོ་སྣང་གིས་གུང་སེང་སྐབས་རྒྱ་གར་ནང་ཕྱིན་ཏེ་སློབ་གཉེར་བྱས་ཡོད་པ་ལས། བོད་ཀྱི་གནད་དོན་ཐོག་དོ་སྣང་གིས་ཨ་རིའི་གྲོས་ཚོགས་དང་ཕྱི་སྲིད་ལྷན་ཁང་སོགས་སུ་བོད་དོན་ཞུ་གཏུག་གི་ལས་འགུལ་རིགས་ལའང་མཉམ་ཞུགས་བྱས་འདུག་ད་ལྟ་ཁོ་མོས་ཧར་ཝར་ཌི་སློབ་ཆེན་དུ་རང་ཉིད་ཀྱིས་དོ་སྣང་བྱ་ཡུལ་ཁྲིམས་ལུགས་དང་ཆབ་སྲིད་གཙོ་བོར་གྱུར་པའི་བསླབ་བྱ་ཁག་ལ་སློབ་གཉེར་བྱེད་བཞིན་པ་རེད། མ་འོངས་པར་མི་རིགས་འདྲ་མིན་དང་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་མཁན་ཞིག་དང་། དམིགས་བསལ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་བོད་མི་མང་ལ་ཞབས་ཕྱི་སྒྲུབ་ཐུབ་པའི་རེ་བ་བྱེད་བཞིན་འདུག་རྒྱལ་ཁབ་འདྲ་མི་འདྲ་ཕན་ཐོགས་པའི་གི་ལས་ཀ་བྱེད་འདོད་ཡོད། དམིགས་བསལ་བྱས་ནས་རྒྱལ་བ་རིན་པོ་ཆེ་དང་བོད་པའི་མི་ཚོ་ལ་ཞབས་ཞུ་ཞུ་ཡ་གི་ལས་ཀ་བྱེད་ཡ་རེ་བ་ཡོད། བསྟན་འཛིན་ཆོས་མཚོའི་ལམ་ལྷོང་ལྡན་པའི་མི་ཚེའི་རྒྱབ་ཏུ་ཕ་མ་གཉིས་ཀྱི་ཐོག་མཐའ་བར་གསུམ་གྱི་སེམས་ཁུར་དང་གཞོགས་འདེགས་ཀྱི་ནུས་ཤུགས་ཡང་ཡོད་པ་རེད། ཨ་རིའི་མེ་སི་ཆུ་སི་ཚི་མངའ་སྡེའི་བོ་སི་ཊོན་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཧར་ཝར་ཌི་སློབ་ཆེན་ནི་1936ལོར་གསར་དུ་བཙུགས་པ་དང་། དེང་སྐབས་སློབ་ཆེན་འདིར་ཁྱོན་བསྡོམས་སློབ་མ་36000ལྷག་ཡོད་འདུག་ལ། འཛམ་གླིང་སྟེང་སྙན་གྲགས་ཆེ་བའི་དབུ་ཁྲིད་དང་མཁས་དབང་མང་པོ་ཞིག་སློབ་ཆེན་འདི་ནས་ཐོན་ཡོད། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2017ཟླ་བ་7པའི་ཚེས་4ཉིན་རྒྱ་གར་བྱང་ཤར་མོན་རྟ་དབང་དགོན་དུ་ཕེབས་ཐོན་མཛད་སྒོའི་ཐོག་ཁུལ་དེའི་ནང་ཡོད་པའི་དགོན་པ་དེ་དག་རིམ་པས་ཤེས་ཡོན་བསྟི་གནས་བཟོ་ཐུབ་པ་ཡིན་ན་དགེ་མཚན་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ལོ་སྟོང་ཕྲག་གི་རིང་ལ་མཁན་ཆེན་ཞི་བ་འཚོས་ད་ང་ཚོ་ཡང་རྩིས་སྤྲོད་གནང་བཞག་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཨེ་ནི་ལོ་དེ་དག་པའི་20 30སློབ་སྦྱོང་བྱས་ནས་སློབ་གཉེར་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་གཞུང་ཆེན་གྱི་དོན་དེ་ཡི་གཏན་ལ་ཕབ། ད་ཨེ་ནི་དེའི་ནང་ནས་ཨེ་ནི་རབ་ལ་སྒྲུབ་པའི་རྒྱལ་མཚན་འཛིན་མཁན། ཨེ་ནི་འབྲིང་ལ་ཡང་ཨེ་ནི་དཔེ་ཁྲིད་མུ་མཐུད་ནས་བྱེད་མཁན། ཨེ་ཡང་ཅིག་སོ་སོའི་ཕ་ཡུལ་དུ་བ་ལ་ཡིན་ནའི་ཅིག་གི་ད་དཔེ་ཁྲིད་གནང་མཁན་དེ་འདྲ་བྱས་ནས་ད་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ག་ད་གདན་ས་དེ་ཡིན་དེ་ཕལ་ཆེར་བསྟན་པ་འཛིན་མཁན་ངོ་ཐོག་དེ་དེའི་ཤུགས་ཆེ་རེད་ཤག། དགོན་པ་དེ་མང་པོ་ཡོད་རེད་དེ། ཡིན་ནའི་ད་ལོ་20 30སློབ་གཉེར་རྒྱག་མཁན་ཟེར་ཡ་དེ་ ད་གདན་ས་ཚོ་མ་གཏོགས་ཧ་ལམ་མི་འདུག་ག། བྱས་ཙང་གི་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་གདན་ས་ཁག་ལ་མར་གྲྭ་རྒྱུན་དེ་འདྲའི་ད་ག་ལ་གང་འཚམ་སླེབས་ཀྱི་ཡོད་རེད། ད་དེའི་དེ་གི་ཏན་ཏན་མ་འོངས་པ་ལ་ཡང་ཕན་ཐོགས་ཏན་ཏན་ཡོང་གི་རེད། ཨེ་ནི་ས་གནས་སོ་སོ་ལ་ཆ་བཞག་ནས་ཅིག་དགོན་པ་ཅིག་ཡོད་བསྡད་པ་དེ་ཡིན་དེ་ཡིན་གཅིག་མིན་གཅིག་རིམ་པས་རིམ་པས་ཀྱི་མི་ཁྱེད་རང་ཚོས་མི་དུས་དུས་ཆོས་ཆོས་ཀྱི་ཅིག་མི་འདོན་པ་འདོན་ཡག་རེད་པ་ཅིག་བྱེད་ཡག་རེད་ཚོ་གྲས་དེ་རང་འཇགས་ཡོད་པའི་ཐོག་ལ་ཨེ་ནི་ཅིག་དུས་དུས་ལ་ཡ་ཆོས་ཀྱི་བགྲོ་གླེང་ཚོགས་ཡག་ཨེ་ནི་དེ་ཅིག་གནས་སྐོར་ཡོང་མཁན་མཆོད་མཇལ་ལ་ཡོང་མཁན་དེ་ཚོའི་གྲས་ལ་ཡིན་ནའི་ཅིག་ཚེས་བཟང་དུས་བཟང་དེ་འདྲས་ལ་ཡ་ཨེ་ནི་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཡག་དེ་འདྲ་ཡིན་གཅིག་མིན་གཅིག་དགོས་ཡ་རེད་ཤག་བྱས། ཨེ་ནི་རིམ་པས་རིམ་པས་ཀྱིས་སངས་རྒྱས་པའི་ཆོས་ངོ་སྤྲོད་བྱས་ནས་དོ་སྣང་རུ་གོ་རོ་ཅིག་ཡོང་མཁན་དེ་འདྲ་བྱུང་བ་ཡིན་ན་ཨེ་ནི་ག་ལེ་ག་ལེ་འཛིན་གྲྭ་ཚུགས་ནས་གང་ལྟར་དགོན་པ་ཡས་མས་ཡོད་བསྡད་པ་དེ་གྱིས་དེ་རིམ་པས་རིམ་པས་ཀྱིས་སློབ་གཉེར་ཁང་ཤེས་ཡོན་གྱི་བསྟི་གནས་ཤིག་བཟོ་དགོས་དེ་གལ་ཆེན་པོ་རེད། ཨེ་ནི་ཤེས་ཡོན་གྱི་བསྟི་གནས་བཟོ་ཡག་ཅིག་ཆགས་ནས་དེ་འདྲའི་བྱུང་སོང་ན་ཨེ་ནི་འདིའི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཡ་ཨེ་ནི་ཚད་མ་རིག་པ། དཔེར་ན་ང་རང་ཚོ་བློ་རིག་དང་རྟགས་རིགས་བསླབ་ཡ་དེ་ཁོ་ཡིན་གཅིག་མིན་གཅིག་ཆོས་སྐད་ཆ་མཁན་མ་རེད། བློ་ཡི་རྣམ་གཞག་དེ་བྱས། རྟགས་རིགས་ཀྱི་ཐོག་ནས་རིགས་པའི་འགྲོ་སྟངས་དེ་ཡིན་དུ་བསླབ་ཡོང་གི་ཡོད་རེད་པ། བྱས་ཙང་འོ་ད་འོ་དེ་འདྲའི་བཟོ་འདྲ་བསླབ་པ་ཡིན་ན་ཅིག་ཆོས་ལ་དད་པ་མེད་མཁན་ནང་པ་མེད་མཁན་དེ་འདྲ་གིས་སེམས་ཁམས་རིག་པ་ད་བློ་རིག་བསླབ་ཡོང་དུས་སེམས་ཁམས་རིག་པ་བསླབ་ཀྱི་ཡོད་རེད། ཨེ་ནི་རྟགས་རིགས་བསླབ་ཡོང་དུས་ཙང་ནས་ཚད་མ་རིག་པ་བསླབ་ཡོང་གི་ཡོད་རེད། འོ་དེ་ཚོ་གྲས་དེ་ཁོ་ཤེས་ཡོན་རང་གི་འདུ་ཤེས་བྱས་ནས་སློབ་ཁྲིད་བྱས་བྱས་བྱེད་ཀྱི་ཡིན་ན། ཏན་ཏན་སྤྱིར་བཏང་མང་ཚོགས་ཀྱི་ཤེས་ཡོན་ཡག་རུ་འགྲོ་ཡག་གི་ཁྱད་པར་ཏན་ཏན་ཡོད་རེད། སེམས་ཁམས་རིག་པའི་གནས་ཚུལ་ཏོག་ཙམ་ཤེས། ཨེ་ནི་ཚད་མ་རིག་པའི་རྣམ་གཞག་རུ་ཏོག་ཙམ་ཤེས་པ་ཡིན་ན། ད་སྤྱི་ཡོངས་བཤད་པ་ཡིན་ན་ཕལ་ཆེར་ཀླད་པ་གྲུང་རུ་འགྲོ་གི་རེད། ཨེ་ཡང་ཀླད་པ་གྲུང་རུ་ཕྱིན་བྱས་ཀླད་པ་གྲུང་པོ་འདི་མགོ་ལོག་རྩིས་འགྲོ་ཡོད་འགྲོ་ཕན་ཐོགས་ཡོད་འགྲོ་ཡང་ཏན་ཏན་རང་མེད་པའི་བཟོ་ཞིག་རེད་པ། ད་དེ་ཨེ་ནི་ཆོས་ཕྱོགས་ཀྱི་ཐོག་ནས་མི་སེམས་པ་བཟང་པོ་དགོས་རེད། མི་ཡ་རབས་དགོས་རེད། དྲང་པོ་དགོས་རེད། སྐྱག་རྫུན་བཤད་རྒྱུ་ཡོད་མ་རེད། ཧམ་པ་བཤད་རྒྱུ་ཡོད་མ་རེད། མགོ་བདེ་དྲན་འདྲི་བྱེད་རྒྱུ་ཡོད་མ་རེད་ཟེར་ཡག་གི་ད་ཡ་རབས་སྤྱོད་བཟང་གི་བསླབ་བྱ་འདི་དང་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གྲུང་པོ་གཉིས་པོ་དེ་འདུག་ཟུང་འབྲེལ་ནས་ཕྱིན་པ་ཡིན་ན། བསྟན་པའི་ཞབས་འདེགས་མང་སྒྲུབ་ཐུབ་ཀྱི་རེད། སོ་སོ་སྒེར་གྱི་ཉམས་ལེན་ཐོག་ནས་བཤད་པ་ཡིན་ནའི་ཉོན་མོངས་ལ་ཁ་གཏད་བཅག་ཡ་དེ་དེ་འདྲ་ཅིག་ཐོག་ནས་ཕྱིན་པ་ཡིན་ན་ཉོན་མོངས་ལ་ཁ་གཏད་བཅག་ཡ་ཤུགས་ཆེ་ཡོང་གི་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།